ལྟ་1000་ཚང་འགྲོ་འདུག་ད་ད་ལྟ། ཝོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते, आप सब खैरियत हो, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཤ་རེད། ད་དེ་སྦེ་ལ་ཀུ་པེ་གི་གནམ་གཤིས་ཅིག་ལྟ་དང་ར། གནམ་གཤིས་ག་འདྲ་འདུག་གནམ་གཤིས་ས་ར། ཞོགས་ཀས་གྲང་མོ་རོ་ཙམ་མི་འདུག་ཡང་ང་ད་སྔུན་ན་རོ་ཞིག་ཐོན་ད་ལྟ་མི་ཤིན་བཏང་གོ་ར། འདི། འོན་ཏེ་མི་ཤིན་རོ་བཏང་གོ་ར། འོན་ཏེ་སྔུན་ན་འདི་རོ་ཞིག་ཐོན་ཞིག་ར། འདི། སྤོ་བོ་ལབ་ད་ཀིན་ཌར་གར་ཌེན། འདི་ཟེར་ད་ད་རིང་གནམ་གཤིས་འདི་རོ་ཞིག་རེད་ཞིག་ར། ཨ་ནི་དམིགས་བསལ་གྱི་གཞན་དག་ཏོ་ཁྱེད་ལ་ཡ་ཚུན་འདུག་ཨ་ནི་ཁ་སང་གི་ངེད་ཀྱི་བི་ཌི་ཡོ་ལ་ཨ་ནི་སབ་སི་ཀ་རའི་བར་གསར་པ་མང་པོ་ཞེ་པོ་ཅིག་སླེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། སབ་སི་ཀ་རའི་བར་ཚང་མ་ལ་ར། འདི་ནང་བཞིན་གྱི་ཤེར་གནང་ནས་དང་ཨ་ནི་ངེད་ཀྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངའི་ལྟད་མོ་འདི་མགོ་ནས་མགོ་བར་དུ་ཞེ་པོ་སྐྱེས་ནས་ར་ཆ་ཚང་བཏང་ངེས་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ར་འདི་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ག་ཅི་ན་ན་ད་ངེད་ཀྱི་ར་ནི་ད་ཌོ་ལར་1000་ཚང་འགྲོ་འདུག་ར། འོན་ཏེ་ནི་ཌོ་ལར་ད་1000་ཚང་འགྲོ་འདུག་ད་ད་ལྟ་དེ་སླེབས་ཤག་ར། 700་ད་སླེབས་ཤག་ཌོ་ལར་700་སླེབས་ཤག་ར། ད་ནི་འོན་ཏེ་ད་ཡང་དེ་དགའ་བསུ་བྱེད་རོགས། ངས་ཁྱེད་རང་ཚོ་ལ་ཤེར་བྱེད་པ་དུས་ཐོག་ངེད་ཀྱི་རེ་སྐུལ་བྱེད་པ་ཁྱེད་རང་ཚོ་ལ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་ཟེར་བ། སི་ཀིབ་མ་བྱས་ནས་རོགས་སྐུ་མཁྱེན་ཏིས་སྡུག་རུས་བཞག་རོགས་ཞེས་ལྟར་བ། འདི་ནམ་རྒྱུན་ནས་འདི་ལབ་མེད་རོགས། ད་རིང་ལབ་ཁེ་ག་ཚོད་ན་ཏིས་ཅིག་ད་ལོ་མ་རེད་པེ་ཤ་ཏིས་ཅིག་ཕོན་ཆེན་པོ་ཅིག་སླེབས་ཡོད་ར། 100,000་ཅིག་བི་ཌི་ཡོ་བཟོས་ནས་སླེབས་ཡོད་ན་ཡག་པོ་ར་ཡང་མ་རེད། འོ་འདི་རོ་ཆེ་ཏིས་དེ་ཨ་ལོ་སྐད་ཚ་དྲ་ཞིག་དེ་ག་རང་ང་རང་རང་ལ། ད་100,000་ཆ་ཚང་རག་ཡོད་རག་མེད་ཧ་གོ་མ་སོང་ར། ག་ཅི་ལབ་ན་ཨ་ནི་ག་ལབ་དགོས་རེད། ཊེག་སི་སྤྲད་དགོས་ར། འོ་འདི་རུ་ཊེག་སི་སྤྲད་དགོས་ར། འོ་འདི་རུ་ཞེས་ར། ཨ་ནི་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ལོ། འོ་འདི་རུ་ཡིན། ད་རིང་ང་མི་ཤིན་འཁོར་ནས་རེད། ཕ་གིར་མི་ཤིན་འཁོར་བསྡད་ར། ང་ཚོ་ད་ལྟ་ཇ་བཏང་ས་ཇ་ལས་སྒུག་བསྡད་རེད་ཆ་ཚང་། ཨ་ནི་ང་ཡི་ཇ་སྒུག་བསྡད་ཡོད་ར། ངའི་བསམ་པ་ད་རིང་བི་ཌི་ཡོ་ཅིག་བཟོས་བཞག་ན་བསམ་སོང་། འོ་འདི་རུ་བྱས་ནས་མདང་དགོང་གི་བི་ལོག་དེ་ཁྱེད་རང་ཚོ་ལ་སྤྲོ་བོ་རུ་བྱུང་ཡོང་རྒྱུ་རེད་ར། འོ་འདི་རུ་བྱས། སྐད་ཆ་བཤད་སྟངས་ནོར་ཡོད་ན་དགོངས་དག་ཞུ་ཡ་ཡིན་ར། དགོངས་དངོས་གནས། ཨ་ནི་འོ་འདི་རུ་རེད་ཤག་ཨ་ནི་ཤུལ་ལ་སྟོན་གྱི་སྟོན་གྱི་བྱས་པ་མ་རེད། ཨ་ནི་ད་ལྟ་ཇ་ཅིག་འཐུང་། ཨ་ནི་ཏིས་རིང་ག་དུས་ཚོད་བྱོས་ར། ཏིས་བསྡད་ཡོད་རེད་ར། དེ་དུས་ཤོད་པ་རུ་ལ་མ་རེད། ཨོ་ཀེ། ཨ་ནི་ཚང་མ་ལ་ཡང་བསྐྱར་ད་ཅིག་ཨ་རེ་ཁ་ལག་བཏང་ས་ནང་ཁ་ལག་ཟ་བ་འགྲོ་ཡིན་པ་ལན་ཆི་ཊའིམ། ད་ད་རིང་ཉིན་མོ་ཉི་མ་ཉིན་གང་གནམ་གཤིས་འདི་འགྲོ་རེད་ཤག་ར། གྲང་ཤུར་ཤུར་འགྲོ་བྱས་ར། གནམ་ཚང་མ་ཨ་ནི་རོ་ཞིག་འདུག་དེ་ལ་སྨུག་པ་ཁེངས་རྒྱུ་རོ་ཞིག་རེད། འདུག་སོང་ང་ཚང་མ་འོ་བརྒྱལ་ཤག་ང་ཅིག་འགྲོ་དགོས་ར། ནང་ལ་ཁ་ལག་ཟ་ག་ངས་སྟོན་གྱི་སྟོན་གྱི་བྱས་པ་ནང་ང་གང་ཤག་མ་རེད། ཨོ་ཁེ། ཡང་བསྐྱར་དུ་ཅིག་ད་དགོངས་དག་ལོ། ཁ་ལག་ཟ་ར་ཁྱེད་ནི་དྲན་པ་གསོ་ཡས་འཇོག་བི་ཌི་ཡོ་བཟོ་ཡས་ལ། ཁ་ལག་ང་རང་གི་ཁ་ལག་དེ་ཅི་ཀིན་དང་དེ་རེད། འབྲས། ཝིད་ཨ་ཅར། ཁ་ལག་བཟོ་མཁན་ཡོད་ར། དེ་རིང་ཁ་ལག་བཟོ་མཁན་སུ་རེད་ལབ་དགོས། ཁྱེད་རང་ཚོ་སྟོན་དགོས་ལ། ངས་ཁ་ལག་བཟོ་མཁན་མོ་རང་རེད་ར། ང་ནི་ཟ་ཚན་གྲོགས་ཡོད་ཏོ་ཟེར་ར། ངས་ང་རང་ཞིམ་པ་ལ་ཞིམ་པ་ལ་ང་ཆ་ཆེན་ར་ཞེ་པོ་དེ་ལེན་མི་འདུག་ད་སྙིང་རྗེ། སྙིང་རྗེ། ལེན་མི་འདུག་ར། ཞིམ་པོ་འདུག་ཡོད་ཡོད་པ་རེད་ནི། ལག་བ་ག་རེ་རེད། ཞིམ་པོ་ཡོད་རེད། ཞིམ་པོ་ཡོད་ན་ཉི་མ་རྟག་པར་ཏ་རིབ་བྱས་ན་སྐྱིད་མེད་དགོས་ཀྱི་ར། तारीफ तो करते हैं यार। ཞུ་སྟོན་ལ། ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ད་ད་རེས་ལས་ཀ་འགྲོ་བསྡད་ཡོད། ཁ་ལག་ཟ་ཚར་ཡིན་པ། ད་མོ་ཨ་ནི་ཕ་གི་ལ་གྲོགས་མོ་དང་སྐད་བཏང་ས། གྲོགས་མོ་དང་སྐད་ཡིན། མོ་རང་ཨ་ནི་ཞུ་ང་རང་ཡིན། ཨ་ནི་ཡང་ང་ལས་ཀ་འགྲོ་ར། འོ་འདི་འགྲོ་ཅི་རེད་ཤག་ཨ་ནི་ཇུ་མགྱོགས་པོ་མཇལ་ཡོང་ཚང་མ། ཡང་བསྐྱར་བསྐྱར་དུ་ཅིག་ས་སྟེང་གི་ནང་སླེབས་པ་ཚོ་ཚོ་ང་བ། ད་ད་ལྟ་ང་རང་ངའི་དགོན་པ་ལ་འགྲོ་ཡིན། གནམ་གྲུ་གླིང་ལ། གནམ་གང་ར་འོ་འདི་གི། ཨ་ནི་དགོན་པ་ལ་འགྲོ་ཡ་ཡིན། འདི་གཅིག་སེམས་དང་། འདི་ཤི་བ་རེད། ག་རེ་བྱེད་ནི་བྱེད། ཨོབ་བྱེད་ས་ཕྱི་མི་འདུག་ད་ཁོ་ང་གཉིས་གནམ་གྲུ་སྐོར་ར་རྒྱག་གི་འདུག་གནམ་གྲུ་བེ་ཊི་རི་ལོག་གནམ་གྲུ་འདི་གས་རྒྱག་जोर लगा के आइए साला। टिंग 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 टिंग। ཨོ་ཕྱི་ལ། ཞུ་ལ་སྟོན་གི་སྟོན་གི་ཆོག་ལ། ང་རང་གི་གྲ་སྒྲིག་ཡིན་ར། ང་རྡོ་ཉལ་ཞིག་ང་ག་འདྲ་འདུག་སྙིང་རྗེ་ཤ་མ་སྙིང་རྗེ་ཤ། ཨ་ནི་དགོན་པ་ལ་སླེབས་པ། ཨ་ནི་དགོན་པ་ལ་ཧ་ལ་གོ་རེ། ཞབས་བརྟན་ཞིག་སྐྱེལ་ག་སླེབས་པ། འོ་འདི་རུ་བྱས་ཨ་ནི་ད་ལྟ། ཨ་ནི་འོ་འདུག་སེ་ནི་བསྡད་དེ་ཡོད་རོ་ད་ལྟ་དེ་སུ་ལ་མ་རེད། ཨ་ནི་ག་ལ་གོ་རེ། ད་འོ་ནི་རེད། ཨ་ནི་འདི་ནས་ཞབས་བརྟན་སྤྲད་ཚར་ཨ་ནི་ཡར་འགྲོ་ཡིན་པ་ཡ། དགོན་པ་ལ་ཆེ་ལ་ཨ་ནི་སྐོར་ར་ཞིག་རྒྱག་ག་འགྲོ། ར་སྐོར་ར་རྒྱབ་ཨ་ནི་ཡོད་ལ་དེ་ཅིག་ཨ་ནི་ད་རེས་ད་སང་ཉིན་ད་གཟའ་ཉི་མ་ར་ཨ་ནི་དེ་ཅིག་བསྡད་ཡིན་པ། ར་ཨ་ནི་བྱེའུ་རོ་ཆགས་ན་གལ་ཡ་མ་ར་སོ་སོ་གཅིག་པ་ར་སོ་སོ་ས་ཆ་ར་མ་རེད། སོ་སོ་ས་ཆ་ར་འགྲོ་ད་སོ་སོ་གཡས་གཡོན་ར་བ་ད་འོ་འདི་ར། ཨོ་ཁེ་ཨ་ནི་I love you བེ་ལ་ཀུ་ཏི་མི་གེ་ད། མི་གེ་ད་འོ་འདི་རེད། ད་ཁོང་རེད། ར་ཨ་འདི་འགྲོ་ཅི་རེད་ཤ་ཡ་ཡ་ཨ་ནི་ཚང་མ་སྟོན། टेम्पल आ गया है हम लोग। ད་གོ་ལམ་འདི་ནི་དགོན་པ་སླེབས་ཚར་ཡིན། ད་འདི་ནི་མ་ཊ་ཕིག་ཞུགས་ད། ད་མི་གེ་ལ་ཟ་ཁང་གསར་པ་ཅིག་བཟོས་ད། གང་དེ་ཐོག་ཁ་དེ་ལ། འོ་འདི་ལ། ཨ་འདི་ཚེ་མ། ཨ་འདི་བྷས་སི་ཊེན། བྷས་སི་ཊེན་ལ་པར་ཀིང་པི་ལེ་སི། ཨ་ནི་ཊུ་རི་སི་ཊི་དེ་ག་འདྲ་མང་པོ་སླེབས་འདུག་ད་རེས་ག་རེ། གནམ་གང་ལ་ཨ་ནི་བོད་མི་ཡོངས་སུ་ལ་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བ་གི་སྨོན་ལམ་ཡོད། ཨ་ནི་འོ་འདི་རུ་ཅིག་བྱས་རོ། ཨ་ནི་ད་རེས་ད་དུ་བ་ལ་ང་རང་ཡིན་སྐོར་ར་འགྲོ་ཅིག་རྒྱག་ག་སླེབས་ཡིན། ད་རེས་ང་རང་ཡིན་སྐོར་ར་སླེབས་ཡིན་རོ། འདྲ་བོ་ཅིག་ལ་ནི་འགྲིག་འདུག for example ཡ་བསམ་རྟག་པར་དུ་སླེབས་ཐུབ་ཀྱི་མ་རེད། ཡང་དྲང་པོ་ཡིན་ད་ཡང་རོ། མཚམས་མཚམས་ཕལ་ཆེར་ད་ཚེས་བཟང་དུས་བཟང་དུ་མཚམས་མཚམས་ནས་མུ་ཌི་ཡོད་ན་ར་སོ་སོ་ལ་ཕལ་ཆེར་ན་སྦག་སྦག་དེ་ཡང་སྤུ་གུ་རྒན་པ་གི་ཁྲིད་འགྲོ་བ་ར། འོ་འདི་དེ་པ་ཕ་མ་ཡང་སྐད་ཆེན་པོ་དེ་བཏང་ཐུབ་མ་ར། ཡག་པོ་ཡོད་མ་ར། སྐད་ཆེན་པོ་བཏང་འགྲོ་ན་སོ་སོ་ཚོ་ཁྱད་ཡོད་མ་ར། ད་མི་གཞན་དག་དེ་ཚོ་མི་ཁོ་རང་གི་ཟ་བཞག་ད། མི་ཁོ་རང་གི་ག་འགྲོ་དགོས་ནས་སྐད་བཞག་ད་མི་གི་འོ་འདི་རུ་བྱས་ར། ང་རང་གི་ཡོང་ཐུབ་ཡོད་མ་རེད་ར། འགྲོ་ངན་དུ་ཞུ་དུས་ད་བཀྲ་ཤིས། འགྲོ་སྐོར་ར་འགྲོ་ལས་ནི་སྐྱིད་པོ་ད། སྐོར་ར་ལས་ནི་སྐྱིད་པོ་ད་སྦག་སྦག་མེད་རང་འདི་ག་རེ། ཡ་བསམ་བློ་ནང་ཀླད་པ་ནང་འདྲ་མ་འདྲ་མ་གོ་མི་འདུག་བས། ང་རང་ཡིན་འདི་འགྲོ་ལ་ར། ཁོ་རང་ཡིན་སྦག་སྦག་ཅེས་མི་འདུག་བསམ་ནས། སྦག་སྦག་ཡོད་རེད་ད་ཡང་། གཉིས་སྐོར་ཡོད་རེད་ར། གཅིག་སའི་ལེན་སར་ཡག་པོ་ཡོད་མ་ར། སའི་ལེན་སར་ཆགས་ཟེར། འོ་འདི་ར། འདི་ཀེམ་བཞི་པ། ཕ་ཇོ་སའིཌ། ད་བེ་ལ་ཀོ་བེ་ཤི་དེ་ངས་ཚོ་ཧ་གོ་གོ་ར་ད་ཡིན་ནས། ལ་དྭགས་ནེ་པ་ལི། ནེ་པཱལ་དང་དེ་ཚོ་ལ་ད་འདྲ་མ་འདྲ་ལ་ད་ངས་ཡོད་ར། འོ་འདི་ཚོ་ལ་ནི་ཡིན་ར། དགོན་པ་ཕ་ཇོ་སའིཌ་ཀེམ་རེད། འདི་དེ་དགོན་པ་གི་སྐོར་ར་ཆེ་འགྲོ་ཆེ། རྩེ་བོ་ར་འོ་འདི་འགྲོ་ཆེ་རེད། གླིང་སྐོར་སྐོར་ར། གླིང་སྐོར། གླིང་སྐོར་ཆེ་སྐོར། གླིང་སྐོར་ཆེ། ད་འདི་ནང་ལ་ཁ་ལ་བ་ར་ནི། ཁ་ར་བན་ཛ་གུ་རུ་ར། བན་ཛ་གུ་རུ་བྲིས་ཤག་ར། དེ་གའི་ཚང་མ་བན་ཛ་གུ་རུ་རེད། མ་ཎི་ས་ནས་འགྲིག་གོ་ར། ད་མཇལ་གི་ཡོད་མེད་ཧ་གོ་མ་སོང་ར། གོང་དུ་ལ་ཚང་མ་ལ། འདི་འགྲོ་ཅི་རེད་ཤག་ཚང་མ་ལ་ཡིན་ད་ལ། ངའི་ཌར་ལིང་མི་གའི་འགྲོ་དེ་ཤི། ཆོག་ཤེས་ལ་ཤེས་ར། ཌར་ལིང་འགྲོ་དེ་ཤ་ར། སྟོན་གི་སྟོན་གི་བྱེད་གོ། ད་ནི་ང་རང་སྐོར་ར་འགྲོ་ཆེན་མ་ཞོན་དེ་འགྲོ་ཆེ། སྐོར་ར་འགྲོ་ནི་ཞོན་དེ་མ་སྐྱོན་ན་ཡག་པོ་མིན་ད། མ་ཎི་འགྲོ་ཆེ་ཡིན་ནི་རེད། ག་རེ་ཡིན་ནི་རེད། ས་བྱེ་བ་ཆོག་ར་མ་རེད། ཨོ་ཁེ། ཇ་ལུང་ས་ཇ་བཏུང་ས་ལས་ནས་སྟོན། ཇ་ལུང་ར་བཏུང་ར་སྟོན་དགོས་དུས་ཚང་མ། ཇ་ཕ་ཇོ་སའིཌ་ནས་བཏུང་ར། གང་དེ་ཀེ་ཧྥེ་རེད། ཟ་ཁང་འདུག་བས་ད། ཁ་ལག་རག་ད་དེ་གང་དེ། གང་དེ་ཀེ་ཧྥེ་རེད། འདི་རུ་ཆ། ར། ཇ་གཅིག་བཏུང་ཚར་ཡིན་ར། ད་འདི་བྱས་ནས་ནི་འགྲོ་ཡ་ཡིན་མ་རེད། སྐོར་ར་གཅིག་རྒྱབ་ར། སྐོར་ར་གཅིག་རྒྱབ་ཚར་ར། ལྷོད་ལྷོད་བྱས་ནས་ནང་ལོག་འགྲོ། ས་རུབ་འགྲོ་ས་ར་མ་ར། ཨོ་ཁེ། ད་ལྟ་ད་ཕོན་ནང་ལ་ཆ་དེ་ངན་འགྲོ་གི་མི་འདུག་ ཡོད་མ་རེད། ད་ཡང་ས་རུབ་ཚར་ད། Okay, see you soon. ཁ་ཆེ་ཡིན་དེ་ལས་ར། འདི་ཡིན་པ་ཆ་ཚང་ཊུ་རི་སི་ཊི། འདི་ལ། སྟོང་མཆོད་ཡིན་ཟེར་བ། འདི། ད་དེ་ནི་མ་དར་སིས་ཊར་ཟེར་ལས་ཤི། ད་དེ་ལ་ཤི་མ་ཤི་ལས་ཤི་དེ་ལ། གོལ་ཌེན་ཊེམ་པལ་ཕ་གི་རེད་ས། ས་མདོ་པ་རི་འདི་རེད་ས། ཧ་གོ་ས། ག་འདྲ་མང་པོ་ལས་ཤི་ཞུ་ལས་ཤི་དེ་ག་ཊུ་རི་སི་ཊི་དུ་བ་ལ། དེ་ནི་མ་ད་ཚང་མ། ད་ཊུ་རི་སི་ཊི་མང་པོ་ལས་ཤི། ཨ་ལ་དྲུག་དང་ཕྱེད་ཀ་ནས་ཕུད་དགོས་རེད། ཨ་ལ། དྲུག་དང་ཕྱེད་ཀ་ཛ་བར་དསྟི་ཕུད་ཀྱི་རེད་ས། ཨ་འདི་ག་ཅེ་ནས་ཕུད་དགོས་ནི་ར། ཕུད་རེ་གོ་ཅོག་ར། ནག་ཁུང་ཆ་6་ད། ག་ཅེ་ནས་ཕུད་དགོས་རེད་མ་རེད་ད་ཕུད་རེ་དྲུག་དང་ཨ་ལ་ལ། ཡ་ཡ། ནག་ཁུང་ཆ་6་གོ། ཨ་ལ་ལ། ནག་ཁུང་ཆ་4། ཡ་སི་ནག་ཁུང་ཆ་4་ད་ལྟ་ལོ་ལོ་འགྲོ་ཤི་པར། ཡིན་ནི། ད་ལྟ་ཕོན་ནང་ལ་ཡང་དཀར་ཏོག་གོ་ཞུ་ད་ཡང་ད། ཨ་འདི་ཡོད་མ་རེད་ད་ཡང་། ནག་ཁུང་ནག་རྐྱང་རེད། ཡ་ཡ་ནི་ཀི་སྟོན་གི་སྟོན་གི་ཤོག་ད་ཞུ་ལ། དེ་མེན་འགྲོ་མར་ཀེཊ་འགྲོ་འདི་འགྲོ་རེད་ཤི་ད། འཆམ་ར། འཆམ་ར་དང་འོ་དེ་དུ་འཆམ་ར་ར་ཡོད་ནི་ད། ཕ་གི་ཕ་ཚོང་ཁང་ཡོད་རེད་ར། ད། ཨ་འདི་རེད་ད། དེ་ནས་ཕ་ཆ་ཚང་ཨ་འདི་ཕྱིན། Main entrance. ལ་ཕིང་། ལ་ཕིང་ཉོ་བ་ལེན་པ། ལ་ཕིང་གི་ས་འགྲོ་ཡིན། ནང་ལོ་འགྲོ་ཡིན། རོ་ད་དེ་ནས་མ་ཞུ་དོ། ཊ་ཕིག་ཚང་མ་ལ་ཡང་བསྐྱར་དུ་ཅིག་ད་ང་རང་གི་ད་ལྟ་རང་ནང་སླེབས་ཚར་ཟིན་རོ། ཨ་ནི་ག་ལ་བར་ད་ནང་སླེབས་ཚར་སོང་། ཨ་ནི་ཞེ་ད་མི་སེས་ཀྱི། ཤོ་པིང་ཡོད་ཕྱིན་ཡིན་ར་དེ་རིང་ངེད་ལ་བ། ལ་ཕིང་ཉོས་ཡིན་ར། ལ་ཕིང་དེ་ཞིམ་དུ་ཆང་རེད། ལ་ཕིང་རློན་པ་གཅིག་ང་རང་རེད་ད་ལོ། ཁོ་ར་ལ་ཕིང་སྐམ་པོ་ཟས་ཡིན་ས། ཨ་ནི། ལ་ཕིང་སྐམ་པོ་གཅིག་དོ། ཨ་ནི་གཞན་པ་གང་ཡིན་ལ་ཡིན་ལ་བ། རྩམ་པ་ཉོས། One, two, three, ཅ་ཅུ། ཏན་ཏན་ཏན། རྩམ་པ། མོ། ཇ་ནང་བླུགས་བཏུང་ཡ་ཞོགས་ཀས་ར་མགོ་ཡུ་ཁུང་བུ་འདུག་ར། འོ་དེ་ག་ནི་རྩམ་པ་ནང་ལ་ཇ་བེད་སྤྱོད་ཟེར་འོ་ར། རྩམ་པ་ནང་བླུགས། ཡ་མོ་མགོ་ཡུ་ཁུ་ར་དྲག་གི་ར་ཡ་ཁུ་འདུག་རེད། ཨ་ཧ་ཧ་རྩམ་པ། ཨ་ཡ་འོ་འདི་རུ་རེད་རོ། ཨ་ནི་འདི་དམིགས་བསལ་གཞན་དག་སྐད་སྟོན་ཟེར་མི་འདུག་རོ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་གི། བི་ཌིའོ་ལ་མཇལ་ཡོང་། Take care yourself. जय तिब्बत, जय भारत, བོད་རྒྱལ་ལོ། རྒྱལ་ལོ།